ཨོ་ད་དེ་འདྲ་རེད་ཤག་དེ་ལ་ང་ཚོ་དུས་ཚོད་སྟོང་པ་ཡོད་དུས་ད་ག་རེ་འཁྲབ་དུས་དུས་ཚོད་སྟོང་པ་ཡོད་དུས་བྱས། ཨ་ནི་གནམ་གཤིས་ཡག་པོ་འགྲོ་ཡོད་དུས་སྐབས་སུ་སླེབས་ན་དཔེ་སྐྱིད་པོ་འདུག་ཡ། མི་སོ་སོ་རོགས་པ་དང་དེ་འདྲའི་མཉམ་དུ། ཨ་ནི་མཉམ་དུ་ཁ་ལག་ཡ་སོ་སོ་སླེབས་དུས་ཡ་ཁ་ལག་ཁྱེར་སླེབས་འདུག་ད། རྒྱ་མི་ལྟད་མོ་འདྲི་ན་ད་ས་ཆ་འདི་འགྲོ་འདུག་སྙིང་རྗེ་དྲག་གི། ཏང་ཏང་། ང་ཚོ་མི་བཞི་དེ་འགྲོ་ཚར་ཤག་ད། Oh no! ད་དེ་ལ་ལུང་པ་ག་ས་ག་ནས་མི་སླེབས་འདུག་ད། ཚང་མ་གཏོང་བེད་འགྲོ་འདུག་ཚང་མ་གཏོང་བེད་འགྲོ་འདུག་ཡ། མེ་ཏོག་ལྡུམ་ར། མེ་ཏོག་ལྡུམ་ར། ཁྱོད་འཆམ་འཆམ་འགྲོ་ད། ད་གིན་འདི་ནི་མར་ཤ་མར་ས་ཆ་མར་ཤ། འདི་ཡོད་ཡང་ས་ཆ་སྐྱིད་པོ་རུ་ཞིག་འདུག་ཕ་ལ་ཡ། ཆུ་ནང་ལ་འགྲོ་ས་འགྲོ་ཞིག་འདུག་དེ་ང་ཚོ་རོགས་པ་ཚང་མ་དེ་འགྲོ་དེ་ད། ད་དེ་ནས་ཕར་འགྲོ་རེ་ཤག་སྟེ། ཆུ་ནི་ཟ་ན་བད་ཁོ་ནང་ལོགས་འཛུལ་ལ་སོ། ཧ་ལོ། ཡ་ད་མི་ཚང་ང་ལ་ཡ་ཡི་ཚང་ཁ་རེད་འདུག་ལ་ཡི་དེ། ད་ང་ཚོ་ མེ་ཏོག་དེ་ཚོ་ཞེ་སྣ་ཚོགས་ཞུ་འདུག་དེ། པར་ག་བ་བྱེད་ད་ང་ཚོ། སྙིང་རྗེ། ཐེངས་མ་དང་པོ་ར་འདི་ག་ཡོད་སྙིང་རྗེ་མཐོང་གི་འདུག་ཡ། ཝའོ། ད་ད་རིང་ས་ཆ་ཚང་མ་ལ་ཝའོ་ལབ་བསྡད་ཡ་རེད། སྙིང་རྗེ་དྲགས་ལ། Ice cream. ད་ང་ཚོ་རེ་སི་ཊི་བྱེད། ཨའི་སི་ཀྲིམ་ཟ། འཁྱག་པ་ཆི་རི་ར་ར་བོད་སྐད་ཐོག་ནས། འཁྱག་པ་ཆི་རི་ཅིག་ཟ་ཨེ་ཡང་བསྐྱར་འགྲོ་ཡ། ཁོ་ཚོ་ཕར་ཉོས་བསྡད་ཤག་Lekker, lekker. མི་ཤིན་ཅི་དེ་ཨའི་སི་ཀྲིམ་ཚང་མ་ཆུ་ཐིགས་པ་རྒྱག་འགྲོ་ཆུ་དེ། གྱོང་རག་སོང་། ཨ་རི་ང་ཚོ་ཧི་རོ་ཡོད་ན་མེད་ན་ཀུ་ས་ལེ་ཏྲ་ཆུང་ང་དེ་རེད་ཤག་བཅུག་དང་དེ་ཚོ་བྱོ་རུང་སྤང་། ཡ་ད་དེ་དེ་དེ་དཀའ་ལས་ཁག་མ་ད་ཁྱེད་ཚོ། མ་རེད་མ་རེད། སྐར་མ་3་ཡ་ད་དེ་ཆོག་མ་རེད་ད་དེ་ལ། སྐར་མ་3་ཡ་ད་དེ་ཆོག་མ་རེད་དྲིས་ད་ཤིང་སྡོང་བ། ཤིང་སྡོང་ལ་དྲིས་ད་ལ། ད་ཚང་མ་ཉི་མ་དྲོ་ཏིས་དེ་རེད་ད། སྐོར་ར་རྒྱག་ན་རྒྱག་ཚར་ཡག་མི་འདུག་མཛེས་མ་ཡ་ཤི་ད་ད་ལ། འོ་དེ་འགོ་ཚུགས་ད་སྒོར་གཞས། སོ་སོའི་སྒོར་གཞས་འཁྲབ་དང་ནག་ཆུ་བ་ཅིག་བཤད། སྒོར་གཞས། ཁྱེད་ཁོ་ཚོ་རང་ལ་ཡོད་ལ་འུ་ར་ཁོ་ཚོ་ནམ་བར་ཝན་རེད། གསང་བ་ཚང་མ་སླེབས་ཤོག་ད་རེས། གཞས་དཔོན་དང་གཞས་མ་རེད་ལས་དེ། ད་དེ་ཁོང་ཚོ་གཞས་ལྟ་དེ་ཞུ་ཡ། གཞས་ཡག་པོ་ཞིག་བསྒྲགས་ན་ང་ཚོ་སྒོར་གཞས་འཁྲབ་དགོས་བསམ་ས་ཡ། སེང་ཞིག་རྒྱག་དགོས་བསམ་ས། ཁོ་ནི་རྒྱུག་མ་ཚ། འགྲོ་ཡ་རེད་བསམ་ས་ཡ། ཞུ་རྒྱུག་འགྲོ་བ་ཆེ་ཡིན་ད། སྒོར་གཞས་འཁྲབ་དགོས་ས་ང་ཚོ། གནམ་གཤིས། ད་ང་ཚོ་དེ། ཁོང་ཚོ་སྒོར་གཞས་བདམས་ཏེ་ཞུ་ཡ། སྒོར་གཞས་འཁྲབ་ཡ་ལ་ཨ་ནི་གཞས་ཡག་པོ་འགྲོ་ར་སོང་ན་ང་ཚོ་སྒོར་གཞས་འཁྲབ་དགོས་བསམ་ས། ཨ་འདི་ལ་ང་ཚོ་སེང་ཞིག་རྒྱག་དགོས་བསམ་སོང་བོད་པ་ཚོ། དེ་མཛེས་མ་རྒྱབ་ལ་པར་རྒྱག་དེ་ཤི། དེ་ད་སི་ཊར་བྱས་སོང་། ང་ཚོ་སྒོར་གཞས་འཁྲབ་དེ་ཤི་ཚང་མ། ད་ཡིན་ད། ཨིན་ཇི་ཚང་མ་ཧང་ཚ་དགོས་ཅིག་གཞས་དཔོན་གཞས་དཔོན་མ་རེད། ང་ཚོ་ཌི་ཇེ། ཚང་མ་ལྟ་དེ་ཤ་སུ་མི་དེ་ཚོ། ཨོ་ད། ཆོས་ལྡན་ང་ཏུ་ད། ཚང་མ་དཔེ་ཡག་པོ་འཁྲབ་ཀྱི་འདུག་སྙིང་རྗེ་པོ་ཆགས་འདུག་ཚང་མ་ཡག་མཉམ་དུ་འགྲོ་འདུག་ཚང་མ། ཨ་ཅག་རེད་འདུག་ར། གནམ་གཤིས་ད་ད་ཡོད་སྙིང་རྗེ་མཐོང་གི་འདུག་སྙིང་རྗེ་མཐོང་གི་འདུག་ཕོན་ནང་ལ་ཨ་ནི་སྐྱིད་པོ་ཡོད་འདུག་ད་རླུང་བུ་རྒྱག་གནམ་གཤིས་ཡག་པོ་སྟོན་ས་ར། ནང་ལོགས་འཛུལ་བ་དང་གནམ་གཤིས་ཡག་པོ་སྟོན་ས་ར། ཨ་ནི་ཡ་ཕྱི་ལོགས་ཐོན་ཁ་ལ་མོ་ནི་གནམ་གཤིས་སྡུག་འདུག་གནམ་གཤིས་གྲང་འདུག་སོང་། ད་ང་ཚོ་ནང་ལོགས་ཕྱི་ལོགས་མེ་ཏོག་ཚང་མ་ལྟ་ཡིན་པ། ད་ཡང་ནང་ལོགས་ཁང་པ་ནང་ལོགས་ཅིག་ལྟ་ས་ཡོད་རེད་ས། འོ་དེ་འགྲོ་དགོས་བསམ་སོང་ཡ། སྟོན་གི་སྟོན་གི་ཆོག་ར། ཝའོ། རྒྱབ་ལོགས་སྟོན་དགོས་ར། ཡོད་སྙིང་རྗེ། འདི་ཚང་མ་ནང་ལ་ཉར་མེ་ཏོག་རེད་དོ། ང་འདི་སྔོན་ནང་ལ་དེ་འདྲའི་རོ་ཞོར་ད་ར་ག་སྐམ་ཚང་མ་ཆུ་ཏག་ཏག་མ་བླུགས་ནས་ཡིན། ཡང་ན་ཆུ་བླུགས་ཡ་མང་དྲགས་ཡིན་ཧ་མ་སོང་། ཡ་ད་ང་རོགས་པ། རོགས་པ་ཚང་མ་ལྷག་སོང་། ང་རང་གཅིག་པོ་ལྷག་སོང་། ད་མེ་ཏོག་ཡོད་སྙིང་རྗེ་འདུག་ནང་ཉར་མེ་ཏོག་ཨ་ལེ་འདི་ཚང་མ་ཨོར་ཅིཌ་ལ་མེ་ཏོག་དེ་རེད་ད། འདི་ལྡུམ་ར་ནང་ལོགས་ཡོད། ཕལ་ཆེར་དེ་རེད་ཤག་དེ་ལ་ཡང་། ཨོ། དེ་ངས་ཁྱོད་ཚོ་ཞིག་སྟོན། ཆུ་ནང་ལོགས་གང་ཚ་ཀོན་ཉིའུ་ཕལ་ཆེར་ཡང་། སྨོན་ལམ་འགྲོ་རྒྱག་ན་འགྲུབ་ཀྱི་རེད་ལབ་ཡོད་ས་ད། དེ་འདྲའི་རོ་མང་པོ་ད། ད་ང་རོགས་པ་ལ་སྐྱ་བ། ང་གཅིག་པོ་ཆགས། ཚེ་ག་འགྲོ་ཡོང་མ་ཤེས། སྐས་འཛེག་གང་འགྲོ་ས་འདུག་ཨ་ཁོ་ཚོ་དེ་འདུག་ལ་ད་ང་། ཨོ་ང་ཚོ་བོད་པ་གཞན་པ་ཐུག་ཤག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ཁྱེད་ཚོ་ལ་ས་གཅིག་ཚེ་ཡིན། ཁྱེད་མ་འགྲོ་འགྲོ་ས། མ་སྐྱེ་ང་མ་འགྱོ་མ་སྐྱེ། ངས་ལ་ས་ཁྱོད་ཁ་པར་འདྲ་བཞག་མ་གཏོགས་ང་ཧ་མེད་ད། སྔོན་པོ་ཁོ་གཉིས་དེ་ཁ་པར་འདྲ་སྤྲད་ད་ལ་དེའི་བཏང་ང་། ཨོ། བཀྲ་ཤིས་བདེ་ལེགས། ང་ཚོ་ཁྱེད་ཅི་ར་ཐུག་ལོག་སོང་དེ་ཡོང་ལ། ད་རེས་ཁྲོས་ན་མོ་ལ་གཅིག་གསུངས་དང་བཀའ་མོལ་གཅིག་གནང་དང་ཚོར་སྣང་ག་འདྲ་འདུག་ཚོར་སྣང་སྐྱིད་པོ་ཞེ་དྲག་འདུག་ང་ཚོ་བོད་པ་གཞན་པ་དེ་འདྲ་ཐུག་ས། ད་ལྟ་མོ་དཔལ་ལྡན། མའོ་ཁོ་གཉིས་ཤི་ད་མོ་དཔལ་ལྡན་ང་ཚོ་ཁ་སང་ན་ཉེ་ཆར་མཉམ་དུ་ཁོ་མཉམ་འགྲོ་ཡིན་པ་ད་རིང་ཏག་ཏག་ཐུག་ཆེན་པོ་འདུག་ར་ས་ཆ། Childhood friend ཡིན་ཅག་ངོ་ཤེས་པ་ར་ཚང་མ་སྐད་ཆ་རུ་བཤད་དེ་ཤག་དེ་ཚང་མ་ཕར་ཚུར་པར་རྒྱག་རེས་རྒྱག་རྩིས་རེད་ཤག་ཐོ་བ་ག་ནས་ག་འདྲ་འདུག་ཡ་སྟོན་དགོས་ར་ངས་ཁྱེད་ཚོ་ཚང་མ་ལ། ཐོ་བ་ག་ནས་ཡང་ས་ཆ་ཚང་མ་སྐོར་ར་ཕི་ར། ཨོ། འདི་ནང་ལོགས་ཚ་བོ་ཡོད་འདུག་ད། ཕལ་ཆེར་ཁང་པ་ནང་ལོགས་ཉལ་ཡ་མེད་དོ་ར་འོ་དེ་ཟེར། ཨོ། དེ་ནས་མ་ལྟ་ད་སྙིང་རྗེ་དྲན། ཕ་ཚོ་མེ་ཏོག་པར་ག་རེ་ཚེ་འདིར། ཡང་འགྲོ་ན་མ་ཤི། རྗེས་སུ་ས་མ་རེད། འགྲོ། ཨ་ལེ་པར་ག་ཡང་འབད་དེ། དེ་འདྲ་རེད་དོ། སྙིང་རྗེ་པོ་དེ། མེ་ཏོག་དགའ་བོ་དང་སྤྱི་བཏང་ཡང་ང་ཚོ་ཁོར་ཡུག་བ་ཅེ། དེ་ཚོ་མ་དགའ་ཉེ་ད་ཞེ་དྲག་ཡོད་མ་རེད། ས་ཆ་སྙིང་རྗེ་བོ་དང་དེ་འདྲ་ཡ། དེ་འདྲའི་རོ་དགའ་ཉེ་ཡིན་ན་དེ་བ་ལས་ན་དཔེ་ཡག་པོ་འདུག་ཡ། ས་ཆ་དཔེ་སྐྱིད་པོ་སྙིང་རྗེ་བོ། ད་དངོས་གནས་ད་རིང་ལ་ལའི་དུ་ཡང་སེ་ཡང་སེ། ད་ངའི་རོགས་པ་ཚང་མ་ཧ་འགྲོ། ཨ་ཙི་འདི་ཚང་མ་མི་ལ་ཞག་ང་ཚོ་རོགས་པ་ཚང་མ་ལ་ཞག་གཡས་འགྲོ་གཡོན་འགྲོ་ཡ་ཧ་གོ་མི་འདུག་དེ་སྐོར་ང་ཚོ་རོགས་པ་འཚོལ་བ་འགྲོ་ན་མ་ཤི། དེ་ལས་ར་ས་ཆ་ག་རེ། ཀོ་རིན་ལྟད་མོ་མང་པོ་ལྟ་ཡ། ཀོ་རིན་ལྟད་མོ་ན་ཨེ་འདྲའི་ས་ཆ་ཅིག་དང་ཤིང་སྡོང་ཨེ་འདྲའི་རྐྱང་རྐྱང་ཡོད་ཀྱི་མང་པོ་སྟོན་གི་ཧྲོ་དེ་འགྲོ་ཆ། ཝའོ་ལར་དོ་ད་རིང་ས་ཆ་ཚང་མ། ས་ཆ་ཡང་སྙིང་རྗེ་འདུག་ཨོ་ཡ་མི་ཐེས། ས་ཆ་མི་ཐེ་ར། ཡང་ཡག་པོ་མི་འདུག་ཁ་ཤས་ཡང་པར་ན་མི་གཞན་པ་འདྲ་མི་འདྲ་པར་ན་ལྟ་ཐེ་ཡ་དགའ་བོ་མི་འདུག་འོ་དེ། གཟབ་གཟབ་བྱེད་ཡ་རེད་དོ། Kom maar aan, ja. Heb je nog veel mensen daar of niet? དེ་ལ་སྙིང་རྗེ་པོ་ཞིག་འདུག་ད། འདི་ཤིང་སྡོང་རྫ་ནམ་དུས་ཤི་ཡ་ཅི་ཤིང་སྡོང་འཛོམས་སྐྱོར་རུ་ཞིག་འདུག་ག་ལྗང་གུ་ལྗང་གུ་འདུག་ཡང་སྟོན་ཁ་ཨ་ཅེ་དམར་པོ་རུ་ཆགས་ད་དེ་འདྲ་དེ་འདྲ་འདུག་ར། དཀར་པོ་དེ་ཡང་གངས་བབས་སྐྱོར་འདུག་ད། ཁ་ལ་ཤིང་སྡོང་ལོ་མ་མེད་སྐྱོར་ད། ནམ་དུས་ཤི་ཡ་ཅི་ཤིང་སྡོང་འཛོམས་སྐྱོར་རུ་ཞིག་འདུག་ད་དེ་ད་ཨ་སྟེ་ས་རེ་ཤི་ཤ། དེ་ཡང་ཡ་ཝིན་མིལ་ཤི་ད་དེ་ཡང་དེ་ལུང་པ་ལ་སྐད་གྲགས་འདུག་ད་ཡ། ང་ཚོ་རྒྱལ་ཁབ་རེ་རེ་སོ་སོ་རྟགས་མཚན་འགྲོ་ཤི་ད་དེ་ལུང་པ་དེ་ཡ་ཤི་ད་ན་མེ་ཏོག་དེ་བྱས། ད་ན་ཝིན་མིལ་དེ་བྱས་དེ་ལྷམ་གོག་ཤི་ད་ཤིང་ལྷམ་གོག་དེ་ཚོ་རེད་འདུག་ང་ད་ཐེངས་མ་དང་པོ་ར་ཧའོ་མ་ར་གཞན་པ་དེ་ཁོའི་ཞིང་ཁ་དང་ཞིང་ཁ་ཚང་མ་མེ་ཏོག་རེད་ལ་སུ་ཡ། ཧའི། འོ་དེ་ཞིང་ཁ་ཚང་མ་སྐམ་ཚར་འདུག་དེ་ད་ཞིང་ཁ་ཚང་མ་སྐམ་ཚར་ད་གཞན་པ་དེ་ཚང་མ་མེ་ཏོག་རེད་ལ་སུ་ཡ། ང་ཚོ་ད་ནང་ལོགས་གཅིག་པུ་སྐོར་ར་རྒྱག་ཕྱི་ལོགས་སྐོར་ར་རྒྱག་ཡ་མ་རེད་མི་སྲིད། དེ་གྲུ་གཟིངས་ལ་འགྲོ་ན་འགྲོ་ཡ་ད། ཨོ་དེ་འདྲ་རེད་ད། དེ་ད་ང་ཚོ་དེ་ལ་ཡང་ཏེས་བསྡད་ཡིན་པ། སྐོར་ར་རྒྱག་ན་ད་རྒྱག་ཚར་ཡ་མི་འདུག་ཡ་ཡིན་ད་ཡིན་ད། སྒོར་གཞས་འཁྲབ་པ་རེད་ང་ཚོ་ཡ། ཡིན་ད་དངོས་གནས། སྙིང་རྗེ་དྲགས། ཡི་གེ་མ་རེད། མེ་ཏོག་བཟོ་ལྟ་ཁོ་རང་མེ་ཏོག་མེ་ཏོག་གི་མེ་ཏོག་བཟོ་ལྟ་བཟོས་ཤི་ར། མེ་ཏོག་ཁོ་རང་རང་གི་མེ་ཏོག་ཁོ་རང་བཟོ་ལྟ། མེ་ཏོག་དེ་མེ་ཏོག་གི་བཟོ་ལྟ་བཟོས་ཤི། ཨོ་ད་དེ་འདྲས་རེད་ཤག་ད་མཐའ་མ་དེ་སླེབས་དུས་ར་དེ་མཐའ་མ། དེ་དམིགས་བསལ་ཁ་ཅིག་སྟོན་ལ་ན་དེ་ཚོན་ཁྲ་ཞིག་ད་དེ་ཚོན་ཁྲ། ལི་ཝང་ལ་ར་བོད་སྐད་དེ། ཨ་ནི་ཨོ་རེན་ཇི་དེ་ང་ཚོ་ནེ་ཐར་ལེན་རྒྱལ་ཁབ་ག་ཅིག་རེད་འདུག་ར། དམིགས་བསལ་དེ་ཚོན་ཁྲ་ལ་ཡང་ཚོན་ཁྲ་ད་ག་རང་ཡ་སང་ཉིན་ཉི་མ། རྒྱལ་པོ་གི་ཉིན་མོ་ལ་ཞིག་འདུག་ད་ར། རྒྱལ་པོ་ཉིན་མོ་ལ་ད་ཁོང་ཚོ་ཚང་མ་དུག་ལོག་དེ་འདྲ་ཞིག་གོན། ཨ་ནི་ཡང་ཡོད་འཁྲུག་པོ་ས། ཨ་ནི་དེ་ཉིན་མོ་དེ་ལ་ཚོང་རྒྱག་འདྲ་མི་འདྲ་ཡོད་ས་ར། ད་ང་ཚོ་ད་ལྟ་ལོག་འགྲོ་འདོད་ཡོད། ཨ་ནི་སྐོར་ར་རྒྱག་པ་ཚང་མ་རྒྱག་ཚར་ཡིན། དཔེ་སྐྱིད་བྱུང་སོང་། ཨ་ནི་ཁྱོད་ཚོ་ས་ཆ་དེ་ད་ཕལ་ཆེར་སྡོད་པ་དེ་ཉིད་ད་ཕལ་ཆེར་འགྲོ་ཚར་ཡོད་ཀྱི་རེད། ནས་ངས་མིང་དང་དེ་ཚོ་འོག་ལ་བྲིས་ནས་བཞག་པ་ར། ས་ཆ་དེ་ཚོ་ཨ་ནི་ཚང་མ་ལོ་ང་གི་ཆེ་ནལ་ལ་ལའིཀ་སབ་སི་ཀ་རའིབ་ཚང་མ་བྱེད་རོགས་བྱེད། ཨ་ནི་ད་ང་ཚོ་དེ་འདྲ་བྱས་ནས་ད་རིང་ང་གི་ཝི་ལོག་དེ་བཞག་ཡིན། མཛེས་མ་ཚོ། སྐད་ཆ་ཡ། ད་ཝི་ལོག་བཞག་ཡིན་ལ་ཞོ། སྐྱིད་པོ་བྱུང་སོང་། དངོས་གནས་སྐྱིད་པོ་བྱུང་སོང་། ང་ཚོ་ཚང་མ་ལ་ཨ་ནི། དངོས་གནས་སྐྱིད་པོ་བྱུང་སོང་། རེད་ད། ང་སྒུག་མི་འདུག་ད་ཨ་ནི། རྗེས་མ་གི་ཁ་ར་ཝི་ལོག་ནང་མཇལ་ཡོང་ཚང་མ་ལོ།